པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། གསན་མཁན་རྣམ་པ་མཚན་མོ་བདེ་ལེགས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ས་གང་སར་དེང་སྐབས་དམ་དྲག་ནི་རྒྱུན་ལྡན་གྱི་རྣམ་པ་ཞིག་ཆགས་ཡོད་པ་ཉེ་དུས་རྒྱལ་སྤྱིའི་གསར་ལམ་ཁག་ནང་འགྲེལ་བརྗོད་བྱུང་ཡོད་ཀྱང་། གཟའ་འཁོར་འདིའི་ནང་དམ་དྲག་ནམ་རྒྱུན་ལས་ཆེ་བ་བྱུང་བ་དང་། གཟའ་འཁོར་འདིའི་ནང་1959ལོར་བོད་མི་མང་གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱི་གྱེན་ལངས་ཆེན་པོ་བྱུང་སྟེ་མི་ལོ་51ཕྱིན་པའི་དུས་དྲན་ཉིན་མོ་འཁོར་བ་སོགས་ཀྱི་སྐོར་སྤྱན་སྒྲོན་ཞུ་ཡ་ཡོད། སྐུ་ལས་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ལྷག་དཀར་ཉིན་མོ་བོད་མིའི་གསུམ་བཅུའི་དུས་དྲན་ཉིན་མོ་འཁོར་ཡོད་སྟབས། འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་རང་དབང་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་མང་ཚང་འཛོམས་ཀྱིས་འདས་པའི་མི་ལོ་60འི་རིང་བོད་ཀྱི་རྒྱལ་བསྟན་ཆབ་སྲིད་སླད་དུ་རང་སྲོག་དོར་བ་དང་། རྒྱ་ནག་གཞུང་གི་སྲིད་བྱུས་ལས་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་རྣམས་ཀྱི་བཀའ་དྲིན་རྗེས་དྲན་གྱིས་ཁོང་རྣམས་ཕྱིར་ཐུགས་སྨོན་དང་མྱ་ངན་གུས་འདུད་ཞུས་གནང་སྟེ་མཛད་སྒོ་གནང་སོང་། ལྷག་དཀར་སྔ་དྲོ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་བོད་གཞུང་གི་གཞུང་ཞབས་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་མ་ཚད་བོད་ཀྱི་ཆོས་བརྒྱུད་ཁག་གི་མཁན་བླ་རྣམ་པས་དབུས་བཙན་བྱོལ་བོད་མི་སེར་སྐྱ་སྟོང་ཚོ་བརྒལ་བ་དེ་གར་ཕེབས་པའི་ཕྱི་རྒྱལ་རྒྱབ་སྐྱོར་བ་དང་ལྷན་དུ་སྔ་རྒྱུན་བཞིན་འདུ་འཛོམས་གནང་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བཀའ་དྲིན་འཁོས་དྲན་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དངོས་གཞི་དབུ་འཛུགས་གནང་སྟེ། ཐོག་མར་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཀྱི་གངས་སེང་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་ཞིང་། རྒྱལ་གླུ་བཏང་རྗེས་བོད་ཀྱི་རྒྱལ་བསྟན་ཆབ་སྲིད་ཕྱིར་ལུས་སྲོག་ལོངས་སྤྱོད་བློས་བཏང་རྣམས་ལ་བཀའ་དྲིན་རྗེས་དྲན་གྱི་མྱ་ངན་གུས་འདུད་གནང་ཞིང་བདེན་ཚིག་སྨོན་ལམ་འུར་འདོན་གནང་འདུག། དེ་ནས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་གནང་གྲུབ་རྗེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་བཀའ་དྲིན་སྩལ་གནང་འདུག། འདས་པའི་ལོ་བཅུ་ཕྲག་དུ་མའི་རིང་དཀའ་ངལ་འགལ་རྐྱེན་ཇི་ཙམ་ཞིག་བྱུང་ཡང་། བོད་མི་རིགས་ཀྱི་སྙིང་སྟོབས་དང་ཆོད་སེམས། ཡ་རབས་བཟང་པོའི་གཤིས་ལུགས་སོགས་བོད་ཀྱི་ཐུན་མིན་ངོ་བོ་རྒྱུན་འཛིན་བྱེད་ཐུབ་པ་མ་ཟད། གཞོན་སྐྱེས་མི་རབས་གསར་པ་རྣམས་ཀྱིས་ཀྱང་བོད་མིའི་བདེན་དོན་འཐབ་རྩོད་རྒྱུན་འཛིན་བྱེད་བཞིན་ཡོད་པ་འདི་ནི་ཆེས་ངོ་མཚར་རྨད་དུ་བྱུང་བའི་གནས་ཚུལ་ཞིག་ཡིན། བཙན་གནོན་འཇིགས་སྣང་འོག་གནས་པའི་གཞིས་ལུས་བོད་མི་ཡོངས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་དམིགས་བསལ་ཡི་རངས་དང་བསྔགས་བརྗོད་བྱ་རྒྱུ་ཡིན། གསུང་བཤད་དེའི་ནང་༸གོང་ས་མཆོག་གིས་བོད་ནང་གི་བོད་རིགས་ལས་བྱེད་རྒན་གཞོན་ཏང་སྲིད་དམག་གསུམ་གྱིས་བོད་རིགས་མང་ཚོགས་ལ་དངོས་ཤུགས་བརྒྱུད་གསུམ་ནས་ཕན་གྲོགས་གང་ཡོང་གནང་བའི་ལྷག་བསམ་དང་བྱས་རྗེས་ལ་སླར་ཡང་བསྔགས་བརྗོད་གནང་བ་དང་འབྲེལ། འབྱུང་འགྱུར་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་བྱུང་མཚམས། བོད་ཀྱི་འཛིན་སྐྱོང་དང་འགོ་ཁྲིད་ཀྱི་ལས་འགན་ཐོག་གསུང་བར། འབྱུང་འགྱུར་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་བྱུང་མཚམས། བོད་ཀྱི་འཛིན་སྐྱོང་དང་འགོ་ཁྲིད་ཀྱི་ལས་འགན། ད་ལྟ་བོད་དུ་ལས་ཀ་བྱེད་བཞིན་པ་རྣམས་ཀྱིས་འགན་འཁུར་རྐང་ལེན་བྱེད་དགོས། དེ་མཚམས་ངོས་ནས་ཆབ་སྲིད་ཀྱི་འགན་དབང་གང་ཡང་བླང་རྒྱུ་མིན་པ་དང་། བཙན་བྱོལ་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམས་ནས་ཀྱང་བོད་ནང་ཐོབ་ཐང་ལེན་རྒྱུ་མིན་པ་དེ་སྔ་ནས་ཡང་ཡང་གསལ་བསྒྲགས་ཟིན་པ་ལྟར། དེ་རིང་ཡང་བསྐྱར་ཟློས་བྱེད་རྒྱུ་ཡིན། ད་ལྟ་བོད་ཀྱི་ས་ཁུལ་ཁག་ཏུ་མཐོ་རིམ་ལས་གནས་སུ་ཡོད་པ་རྣམས་ཀྱིས་གཞུང་སྒེར་ཇི་ཡོད་ཀྱི་ལམ་ནས་བཙན་བྱོལ་རང་དབང་བོད་མིའི་སྤྱི་ཚོགས་ནང་ལྟ་སྐོར་དང་རྟོག་ཞིབ་སླད་ཡོང་ཐུབ་ན། བྱེས་འབྱོར་མང་ཚོགས་ཀྱི་གནས་སྟངས་དང་མངོན་འདོད་ཤེས་རྟོགས་ཀྱི་དགེ་ཕན་ཡོང་རྒྱུར་བརྟེན་ངོས་ནས་འབོད་སྐུལ་བྱ་རྒྱུ་ཡིན། ཡང་གསུང་བཤད་ནང་༸གོང་ས་མཆོག་གིས་བོད་ཀྱི་དཀའ་ངལ་ཚབས་ཆེ་ཞིག་ནི། བོད་ས་ཡོངས་སུ་དྲག་དཔུང་ཕོན་ཆེ་འགྲེམས་འཇོག་དང་འགྲིམ་འགྲུལ་ཚད་འཛིན་བྱས་པ་དེ་ཡིན་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་ཡོང་བ་གནང་གི་ཡོད་པ་འདས་པའི་ལོ་ཤས་ནང་འཛམ་གླིང་གི་ཡུལ་གྲུ་འདྲ་མིན་གྱི་གྲོས་ཚོགས་དང་དབུ་ཁྲིད་ཁག་ལ་ཡོངས་གྲགས་ཐོག་ཐེངས་མང་གསུངས་ཡོད་ཀྱང་། རྒྱ་ནག་གཞུང་གིས་ད་བར་༸གོང་ས་མཆོག་གིས་རང་བཙན་རྩོད་ལེན་དོར་མེད་ལུགས་བཤད་ནས་གྲོས་མོལ་ནང་གཡོ་ཐབས་བྱས་ཡོད་པས་ཐུགས་ཕམ་བྱུང་ཀྱང་། བཟོད་བསྲན་དང་བརྩོན་ཤུགས་རྒྱུན་སྲིང་གལ་ཆེ་ཡིན་པ་མ་ཟད། བོད་མིའི་དཀའ་རྙོག་ནི་མཐར་ཐུག་མང་ཚོགས་ལ་བརྟེན་ནས་སེལ་དགོས་པ་ཞིག་ཡིན་པ་གསུངས་འདུག། ངོས་ནས་བོད་རྒྱ་ཆེའི་མི་མང་གི་རང་དབང་གི་མགྲིན་ཚབ་པ་བྱས་ཏེ་གཞི་རྩའི་ཐོབ་ཐང་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ལ་ཡང་ཡང་གསལ་སྟོན་བྱས་ཀྱང་ཚུལ་མཐུན་གྱི་ཡ་ལན་ཞིག་མ་བྱུང་བ་ནི་བློ་ཕམ་སྐྱེ་གཞི་ཞིག་ཡིན་ཡང་། འཛམ་གླིང་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་དང་ལྷག་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་གི་མི་མང་གི་བསམ་བློར་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་འདི་ལ་གཞིགས་ན། ད་ལྟའི་གཞུང་གི་དབང་འཛིན་པ་རྣམས་ཀྱིས་མཁྲེགས་བཟུང་ཇི་ཙམ་བྱས་ཀྱང་བདེན་མཐའ་གསལ་བའི་དུས་ཤིག་ཡོང་ངེས་ལ་བརྟེན། ཚང་མས་བཟོད་བསྲན་དང་བརྩོན་ཤུགས་རྒྱུན་སྲིང་བྱེད་གལ་ཆེ། བོད་རྒྱའི་དཀའ་རྙོག་འདི་མཐར་ཐུག་མང་ཚོགས་ལ་བརྟེན་ནས་སེལ་དགོས་པ་ཞིག་ཡིན་སྟབས། ངོས་ནས་རྒྱུན་པར་རྒྱ་རིགས་མང་ཚོགས་ལ་འབྲེལ་ལམ་གྱིས་ཕན་ཚུན་གོ་རྟོགས་སྤེལ་ཐབས་བྱེད་བཞིན་ཡོད། བཀའ་ཤག་གི་གསུང་བཤད་ནང་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གཞུང་ལ་རེ་སྐུལ་གནང་བར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དུ་དོན་མེད་ཀྱི་དྲག་གནོན་དང་། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག། དྲང་བདེན་གྱི་ཁྲིམས་ཞིབ་མེད་པར་སྲོག་གི་ཉེས་ཆད་དང་། ཡུན་རིང་བཀག་ཉར་བཙོན་འཇུག་བྱས་པ་སོགས་མི་རྒྱུད་ལས་འདས་པའི་ཁྲིམས་འགལ་བྱ་བ་རྣམས་འཕྲལ་དུ་མཚམས་འཇོག་ཐོག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་གཙོས་ཉེས་མེད་ཀྱི་བཙོན་པ་རྣམས་འཕྲལ་དུ་གློད་བཀྲོལ་དགོས་པའི་འབོད་སྐུལ་ནན་པོ་དང་། གཞིས་བཞུགས་བོད་མི་རྣམས་ལའང་ ཐབས་ཟབ་བརྟན་ལྷིང་གནང་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན། འདི་ལོའི་བཀའ་ཤག་གི་གསུང་བཤད་ནང་བོད་དོན་བདེན་མཐའ་གསལ་བའི་འཐབ་རྩོད་འཚེ་བ་མེད་པའི་ལམ་ནས་རྒྱུན་འཁྱོངས་གནང་རྒྱུ་ཡིན་པ་ནན་བརྗོད་གནང་བ་དང་འབྲེལ། བར་སྐབས་འགྲོ་བཞིན་པའི་བོད་རྒྱ་འབྲེལ་མོལ་གྱི་ད་ལྟའི་གནས་སྟངས་ཐོག་གསལ་ཁ་བཏོན་གནང་འདུག་པའི་ཞིབ་ཕྲ་ཀུན་གླེང་གི་གྲོས་གླེང་ནང་ངོ་སྤྲོད་གནང་རྒྱུ་ཡིན་པ་དང་། བོད་མི་མང་གི་སྤྱི་འཐུས་གསུང་བཤད་ནང་རྒྱ་ནག་གཞུང་གི་འཁྱོག་བཤད་དང་བསླུ་བྲིད་ཀྱིས་དོན་དངོས་ཐོག་བོད་རྒྱའི་དཀའ་རྙོག་སེལ་འདོད་མེད་པར་དུས་འགྱངས་བྱས་པར་སྐྱོན་བརྗོད་དྲག་པོ་གནང་འདུག་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པར། དེ་ཡང་བར་ལམ་འབྲེལ་མོལ་ཐེངས་དགུའི་ཉམས་མྱོང་ལ་གཞིགས་ན། ད་ལྟའི་རྒྱ་ནག་འགོ་ཁྲིད་ཚོས་སྔ་ཕྱི་ནང་འགལ་གྱི་སྐད་ཆ་མང་དག་གིས་བོད་པ་ལྟ་ཅི་སྨོས། རྒྱ་ནག་མི་མང་མགོ་རྨོངས་སུ་འཇུག་རྒྱུ་དང་། རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་འོག་ཏུ་ཚུད་ཐབས་བྱེད་པ་ལས། དོན་དངོས་ཐོག་བོད་རྒྱའི་དཀའ་རྙོག་སེལ་འདོད་མེད་པ་དང་། དུས་འགྱངས་བྱ་རྒྱུའི་དམིགས་ཡུལ་ཡིན་པ་གསལ་པོ་ཆགས་ཡོད། ཕྱོགས་གཅིག་ནས། ༸གོང་ས་མཆོག་གི་སྐུ་ཚབ་ལྷན་དུ་བོད་དོན་ཐོག་བཀའ་མོལ་གནང་བཞིན་ཡོད་པ་དང་། ཕྱོགས་གཞན་ཞིག་ནས། ༸གོང་ས་མཆོག་ཁྲིམས་མཐུན་གྱི་བོད་མིའི་སྐུ་ཚབ་མཚོན་གྱི་མེད་ལུགས་བརྗོད་བསྡད་པ་དེ་ནས་མཚོན་ཐུབ། ཡང་༸གོང་ས་མཆོག་དང་བཀའ་ཤག་གི་གསུང་བཤད་ནང་དོན་གནད་ཆུང་ཙག་དབང་གིས་བོད་རིགས་ནང་ཁུལ་རྙོག་གླེང་མི་ཡོང་བའི་བཟོད་བསྲན་བསམ་ཤེས་ཀྱི་ཡིད་གཟབ་གནང་དགོས་པ་དང་། བོད་མི་ཚོས་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་གཉིས་ལྡན་ཐོག་ཁྱད་ལས་པ་དང་རིགས་གཅིག་རྐང་འཛིན་པ་གང་མང་ཡོང་ཐབས་སོགས་གནང་དགོས་པའི་ལམ་སྟོན་མཛད་འདུག་བཀའ་ཤག་གི་གསུང་བཤད་ནང་ཡང་འདི་ལོ་ཕྱི་ལུགས་ལྟར་༸གོང་ས་མཆོག་དགུང་གྲངས་75ཕེབས་རྒྱུ་ཡིན་སྟབས་འཁྲུངས་ཚེས་ལ་རྒྱུན་ལྡན་དང་མི་འདྲ་བའི་ཆོས་ཕྱོགས་ཀྱི་མཛད་རིམ་སྤེལ་འཆར་ཡོད་པ་གསུངས་འདུག་ཡང་བཞུགས་སྒར་དུ་འདི་ལོའི་གསུམ་བཅུའི་དུས་དྲན་ཉིན་མོ་དང་སྟབས་བསྟུན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞེངས་སྐྲུན་གནང་བའི་རྡོ་རིང་ཞིག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་དབུ་འབྱེད་གནང་འདུག་པ་སྟེ། རྡོ་རིང་དེ་ནི་1949ནས་ད་བར་རྒྱ་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་གནས་སྟངས་འོག་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་མི་ཚོའི་རྗེས་དྲན་ཕྱིར་བཞེངས་གནང་འདུག་འདི་ལོའི་གསུམ་བཅུའི་དུས་དྲན་གྱི་ཉིན་བོད་མིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བར་རྒྱ་རིགས་འཐུས་མི་ཁག་ཅིག་ས་ཕྱོགས་གང་ས་ནས་རྡ་སར་ཕེབས་འདུག་པ་དང་། ཁོང་རྣམས་ནས་གཅིག་གིས་བོད་མིའི་ཞི་བའི་འཐབ་རྩོད་དང་འཛམ་གླིང་ཞི་བདེ་སོགས་མཚོན་པའི་རྡོ་བརྐོས་རི་མོ་ལེགས་གྲུབ་བྱུང་བ་ཞིག་དེ་གའི་བོད་ཀྱི་འགྲེམས་སྟོན་ཁང་དུ་དབུ་འབྱེད་གནང་འདུག་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་དངོས་གཞི་གྲུབ་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དགུ་བཅུ་གསུམ་ལས་འགུལ་ཚོགས་པ། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ཀྱིས་སྣེ་ཁྲིད་དེ། མང་ཚོགས་རྣམས་ཀྱིས་ས་གནས་ཀྱི་ཁྲིམས་ཁང་བར་རྒྱ་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་འདུག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་ཉིན་བཞུགས་སྒར་རྡ་རམ་ས་ལར་གསུང་འཕྲིན་སྩལ་མ་ཐག་རྒྱུན་ལྡན་བཞིན་རྒྱ་ནག་གཞུང་གི་མགྲིན་ཚབ་པ་ཞིག་གིས་༸གོང་ས་མཆོག་གི་གསུང་འཕྲིན་དེ་ནི་རྒྱ་ནག་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་ཡིན་པ་སྐྱོན་བརྗོད་བྱས་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱུན་ལྡན་བཞིན་༸གོང་ས་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་སྩལ་བའི་ཕྱི་ཉིན་དེར། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཆིན་ཀང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདི་ནི་བོད་འདི་རྒྱ་ནག་ནས་ཁ་བྲལ་གཏོང་ཐབས་བྱེད་པའི་ཁ་བྲལ་གྱི་བྱ་སྤྱོད་ཞིག་ཡིན་པའི་སྐྱོན་འཛུགས་བྱས་འདུག། 对达赖，就是对西藏的真实的情况呢进行歪曲，对中央政府的。 རྒྱ་ནག་གཞུང་གི་མགྲིན་ཚབ་པ་འདིས་གཏམ་བཤད་དེའི་ནང་དོན་ནི་བོད་ནང་གི་གནས་སྟངས་ལ་འཁྱོག་བཤད་བྱས་ཏེ། ཀྲུང་དབྱང་སྲིད་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་དང་། བོད་རང་བཙན་དང་ཕྱེད་རང་བཙན་གྱི་དྲིལ་བསྒྲགས་བྱས་པ་ཞིག་རེད་ཅེས་བརྗོད་འདུག། རྒྱ་ནག་གཞུང་གི་ངོས་ལེན་ཡོད་མིན་ལ་མ་ལྟོས་པར། ཡང་ད་ལོའི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ན་ནིང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ཡུ་གུར་མི་རིགས་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་། དེ་རྗེས་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཚོར་དྲག་གནོན་ཤུགས་ཆེ་བྱས་པ་དེར་༸གོང་ས་མཆོག་ནས་ཐུགས་སྣང་ཆེན་པོ་གནང་གི་ཡོད་སྐོར་གསུངས་ཡོད་པ་དེར། རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་དམིགས་བསལ་སྐྱོན་བརྗོད་བྱས་འདུག་པ་སྟེ། 关于他在声明里头提到了所谓他同情东突厥，所谓的东突厥斯坦人民的。 གཏམ་བཤད་དེའི་ནང་ཤར་ཏུར་ཀི་སི་ཐན་ལ་གདུང་སེམས་ཡོད་སྐོར་འཁོད་ཡོད་པ་འདི་ལས། རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་རྒྱུ་དང་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་གཏོང་རྒྱུའི་དམིགས་ཡུལ་ཡོད་པ་དེ་གསལ་པོ་མཚོན་པ་རེད་ཅེས་བརྗོད་འདུག། ཡང་ད་རེས་ཀྱི་གསུམ་བཅུའི་དུས་དྲན་རིང་རྒྱ་གར་གྱི་ས་ཁུལ་མང་པོའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་རུང་། རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་གནས་ཚུལ་དེ་ཚོས་རྒྱ་ནག་དང་རྒྱ་གར་བར་གྱི་འབྲེལ་བ་ལ་གནོད་སྐྱོན་ཡོང་གི་མ་རེད་ཅེས་བརྗོད་འདུག།